ཨོ་ཅོ་སྐལ་བཟང་མི་འགྱུར་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཅོ་སྐལ་བཟང་མི་འགྱུར་ལགས་ག་ནས་ཕེབས་པ་ཡིན་ན། ཨམ་ཆི་ལགས་ང་མེའོ་ཆོས་འཕེལ་གླིང་གཞིས་ཆགས་ནས་ཡིན་ལགས། ལགས་སོ། ཅོ་སྐལ་བཟང་མི་འགྱུར་ལགས་གཙོ་བོ་དཀའ་ངལ་ག་རེ་རེད་པས། ད་ཨམ་ཆི་ལགས་ང་འདི་ལ་ཁ་སང་ཚོགས་འདུ་ལ་ཅིག་བཅར་ཡིན། དེ་ལས་ནི་ཅི་ནས་ཉི་མ་གཉིས་གསུམ་རྗེས་ལ་ཨ་ནི་ང་རང་གི་སྔོན་མ་རྐང་པ་གི་ག་རེ་ཟ། ད་རྒྱ་གར་ཟེར་ན་གའུ་ཊི་ལ་ལབ་ཀྱི་འདུག་འདི་ཡང་ཡང་བསྐྱར་སྒོ་ནས་ན་ནས་ང་ཞེ་པོ་ཅིག་ཨ་ནི་དཀའ་ལས་འཕྲད། ཨ་ནི་ཕར་ཚུར་སྐད་ཆ་དྲིས་ཏེ་ཨ་ནི་ཨམ་ཆི་ལགས་དེ་ལ་ཨམ་ཆི་ལགས་ཅིག་ཡོད་རེད་ཟེར་ནས་ཧ་གོ་སོང་། ཨ་ནི་ཨམ་ཆི་ལགས་ལ་བཅར་ཡིན། ཨ་ནི་ད་ལྟ་ཨ་ནི་ཨམ་ཆི་ལགས་རྩ་ད་དུང་དེ་རིང་བཅར་བསྡད་པ་ཡིན། ཨ་ནི་ཅོ་སྐལ་བཟང་མི་འགྱུར་ལགས་དོན་དག་འདི་གའུ་ཊི་ང་རང་ཚོ་བོད་པ་ཡིན་ན་དྲེག་ནད་ཟེར་གི་རེད། རྐང་པའི་མཐེ་བོ་གི་དེ་རྡོག་རྡོག་འདི་ལ་འདི་དང་པོ་དང་རྐྱང་ལོ་ག་དུས་ནས་ན་སོང་། ད་འདི་2008་ནས་ན་རྒྱུ་ན་ན་ན་ཚ་རྙིང་པ་དེ་རེད། 2008་ནས་བྱས་ནས་ཨ་ནི་ང་ད་ལྟ་བར་དུ་ད་ལོ་གཅིག་ལ་ནི་ཐེངས་གཉིས་གཅིག་གཉིས་ད་དེ་རྐང་པ་དེ་གི་ད་རང་ང་དཀའ་ངལ་འཕྲད་ཀྱི་འདུག་ལགས་སོ། དེ་ད་ལོ་གཅིག་ལ་ཐེངས་གཉིས་ཙམ་གསུམ་ཙམ་ཨ་འདྲས་དཀའ་ངལ་དེ་འཕྲད་དུས་ད་ནི་ན་ཚ་དེ་གཅིག་ཡར་ལོག་རྒྱབ་དུས་ད་ནི་དཀའ་ངལ་ག་ཚོད་འཕྲད་ཀྱི་འདུག་གས། ད་འདི་ན་ཚ་འདི་ལངས་འོང་དུས་ད་དཀའ་ངལ་ཆེ་ཤོས་དེ་ག་རེ་ཟ། གོམ་པ་རྒྱག་ཡ་ཡར་ལངས་ཡ་ཨ་ནི་ད་ཕར་ཚུར་འགྲོ་ཡ་ལ་དཔེ་དཀའ་ངལ་ཆེན་པོ་རེད་ཤག་འདི། ལགས་སོ། ཐུར་ལ་མར་འགྲོ་ཡ་དེ་དཀའ་ངལ་ཆེ་ཤོས་རེད་ཤག་ལགས་སོ། འདི་དུས་ཨ་ནི་གོམ་པ་རྒྱག་ཐུབ་ཀྱི་འདུག་གས། ད་གོམ་པ་རྒྱག་ཐུབ་ཀྱི་མི་འདུག་ད་མི་གི་རོགས་པ་ཅི་ན་མ་ཤེས། ཆབ་གསང་དང་སང་དེ་འདྲ་ལ་འགྲོ་ཡ་སྐབས་དཔེ་དཀའ་ངལ་ཆེན་པོ་མྱོང་གི་འདུག་དེ། ལགས་སོ། ཨ་ནི་ད་ལྟ་རྐང་པའི་མཐེ་བོ་ཡོད་ས་དེ་ལ་ཁོ་སྐྲངས་ཡོང་གི་འདུག་གས། ལགས་འོང་། ད་གཟུགས་པོ་ལྔ་ཡོད་ར་ལ། ད་མཐེ་བོ་གཅིག་རང་གཅིག་ལ་ཁོ་རང་ཁོ་རང་སྐྲངས་ནས། ཨ་ནི་ཁོ་འགུལ་རྒྱུ་མེད་པ་ཆགས་ཀྱི་འདུག་ལ། ཨ་ནི་གཞན་དག་གཟུགས་པོ་བཞི་དེ་ཨ་ནི་འགུལ་རྒྱུ་རྒྱབ་ཐུབ་པ་ཅིག་ཁོ་རང་གཅིག་པུ་ཅིག་སྐྲངས། ཨ་ནི་དཀའ་ངལ་ཞེ་པོ་རེད་ཤག་ལགས་སོ། ཨ་ནི་ད་ལྟ་བར་དུ་སྨན་བཅོས་བྱས་པའི་བརྒྱུད་རིམ་ནང་ལོགས་ལ་འདས་པའི་ནང་ལོགས་ལ་སྨན་བཅོས་བྱས་ནས་ཕན་སྐྱེད་གང་བྱུང་སོང་། ད་དམིགས་བསལ་གྱི་རྒྱ་གར་སྨན་དང་མང་པོ་ཅིག་ཟས་ཡིན། ཁོང་ཚོས་སྤྲད་སོང་། ད་ཟུག་བཅག་སྨན་འདྲ་བོ་ཅིག་ཡིན་ས་རེད། རྒྱ་གར་སྨན་གྱིས་ག་གི་ཅིག་ཕན་མ་སོང་། འདི་གི་ཐོག་ནས་ཁོང་ཚོ་གི་ག་རེ་ཟ། ཁྲག་ཤེད་ཞེ་པོ་འདུག་ཟེར། ཨ་ནི་ཡུ་རིག་ཨེ་སིཌ་ལབ་ཀྱི་འདུག་ལབ་ཡ། ད་ཡིན་ན་ཞེ་དྲག་སི་ད་རྒྱ་གར་སྨན་གྱིས་ཕན་ཐོགས་ཤིག་བྱུང་མ་སོང་ད་ལྟ་བར་དུ། ལགས་སོ། ཨ་ནི་ད་ལྟ་ཏཱ་ར་གསོ་རིག་སྨན་ཁང་ལ་སྨན་བཅོས་བྱས་ནས་ཉི་མ་ག་ཚོད་འགྲོ་རེད་དེ་རིང་གི། ད་ཁ་སང་ང་ན་ནས་ཅིག་ནས་ཨ་ནི་ཨམ་ཆི་ལགས་ལ་ཞུས་ནས་ཏཱ་ར་གི་ཀི་ལི་ནིག་ལ་ཉི་མ་དེ་རིང་ཉི་མ་གསུམ་འགྲོ་བ་རེད། ལགས་སོ། ཉི་མ་གསུམ་བྱས་ནས་ཁ་སང་དང་པོ་དང་རྐྱང་དེ་སྨན་བཅོས་བྱས་པའི་རྗེས་ལ་ཨ་ནི་ཅིག་སོ་སོ་ལ་ཚོར་བ་ག་རེ་བྱུང་སོང་། ད་ཉི་མ་དང་པོ་ནས་ཁོ་རང་ཨ་ནི་ད་འདི་སྔོན་ལ་སྨན་ཁང་ལ་སྨན་རྩིས་ཁང་ལ་མ་བཅར་སྔོན་ལ་ཉི་མ་གཉིས་ཀྱི་ཡ་ཡུན་མྱངས་སོང་ང་། ཨ་ནི་དེ་ཅ་པལ་གཅིག་པུ་གཅིག་གྱོན་ཏེ་ཡིན། དེ་རྗེས་ལ་ནི་ཨམ་ཆི་ལགས་ལ་བཅར་ནས་བྱས་ནས་ཨ་ནི་དེ་ནས་ལམ་སང་ཁོ་རང་ཏིས་ཅིག་ཨམ་ཆི་ལགས་ཀྱིས་དེ་གཟིགས་ནས་བྱས་ནས་ཨ་ནི་སྨན་དང་ག་རེ་ཡིན་ན་ཅིག་ཨམ་ཆི་ལགས་ཀྱིས་མེ་དང་ཨ་ནི་ཁྲག་དེ་འདྲ་བྱས་ནས་ཨ་ནི་ལམ་སང་ཁོ་རང་ང་ཕར་ཚུར་ཏིས་འགྲོ་ཐུབ་སོང་། ལགས་སོ། ད་ལྟ་དཔེ་ཡག་པོ་དྲག་སོང་། ལགས་སོ། ད་ད་ལྟ་ཁ་སང་ཐེངས་གཉིས་པ་ང་ཚོ་མེ་དྲོད་བཏང་འདི་བྱས་ནས་ད་ལྟའི་ཆ་ལ་བརྒྱ་ཆ་ག་ཚོད་ཙམ་དྲག་ཚར་འདུག་ད་འདི་ནས་བྱས་ནས་ད་བརྒྱ་ཆ་99་ཕལ་ཆེར་ང་སྔོན་མ་ནང་བཞིན་འགྲོ་ཐུབ་ཀྱི་འདུག་ད། ལགས་སོ། ད་ཁྱོན་བསྡོམས་སྨན་བཅོས་ཉི་མ་བཞི་མ་གཏོགས་བྱས་ཡོད་མ་རེད་བ། ཉི་མ་བཞི་རང་འགྲོ་གི་ར་དེ་རིང་བརྩིས་པས། ལགས་འོང་། ཉི་མ་བཞི་རང་བཞི་ཡིན་ལགས། ལགས་སོ། ཨ་ནི་ད་ལྟ་རྐང་པ་ཅིག་འགུལ་སྐྱོད་རྒྱག་ཡ་དང་། ལྷམ་གོག་གོན་ཡ་དང་དེ་ཚོ་ལ་དཀའ་ངལ་གང་འདུག་ད་དཀའ་ངལ་མི་འདུག་ད་སྔོན་མ་ནང་བཞིན་རང་འཇགས་རེད་ཤག་ད་ཕར་ཚུར་འགྲོ་ཐུབ་ཀྱི་འདུག་ཨ་ནི་སྨན་ཆེད་དུ་ད་དུང་ང་སྨན་ཏིས་ཅིག་ནང་ལ་འཁྱེར་འགྲོ་ཡིན་ལབ་ནས་དེ་རིང་བཅར་ཡིན་ཨམ་ཆི་ལགས་ད། ལགས་སོ། ཨ་ནི་ཡང་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ན་ཚ་འདི་འདྲའི་འཕྲད་མཁན་མང་པོ་ཡོད་རེད། ཁོང་རང་ཚོ་དམིགས་བསལ་གྱི་འདི་འདྲའི་ཡོད་པའི་དགོངས་ཚུལ། ད་བོད་པའི་སྤྱི་ཚོགས་ནང་ལ་ཞུ་ཡ་དེ་འདི་འདྲའི་ཕར་ཚུར་སྐད་ཆ་དྲིས་ནས་ཨ་ནི་ང་ཚོ་ཕལ་ཆེར་གྱི་ག་རེ། དེ་འདྲའི་ན་མཁན་དེ་ལ་མང་ཆེ་འདྲ་མོ་གཅིག་མོ་འདྲ་བོ་བརྒྱབ་བསྡད་ཀྱི་འདུག་མོ་བརྒྱབ་ནས་གཅིག་དེ་ཡོང་བ་ར་ཁོ་ཞབས་འདྲེན་དང་དེ་འདྲའི་སྒྲུབ། ཨ་ནི་མ་དྲག་ང་ཚོ་ཨ་ནི་ཞབས་འདྲེན་ཁོ་རང་སྒྲུབ་བསྡད་ན་ག་རེ་ཟ། འདི་བྱས་སུ་མི་འདུག་དེ་ཡིན་གཅིག་མིན་གཅིག་ད་བོད་པའི་སྤྱི་ཚོགས་ནང་དེ་འདྲའི་ ན་བསྡད་མཁན་མང་པོ་ཅིག་ཡོད་རེད། ང་ཅིག་ངའི་གཞིས་ཆགས་ལ་ཡོད་རེད། ཨ་ནི་དེ་ཨེམ་ཆི་ལགས་ལ་དེ་དམིགས་བསལ་གྱི་ཨ་ནི་དེ་སྦེལ་ཀོབ་ལ་ཀེམ་དང་པོ་ལ་ཨེམ་ཆི་ཏཱ་ར་ཀི་ལི་ནིག་ལ་ཡིན་གཅིག་མིན་གཅིག་བསྟེན། ཨ་ནི་དེར་ཕན་ཐོགས་ཞེ་པོ་འདུག་དེ་ལ་ཚང་མ་གིས་དོ་སྣང་བྱེད་ཡ་གི་རེད་ཤག་ང་ཚོ། ཨ་ནི་ང་དཔེ་ཡག་པོ་འདྲ་སོང་། ད་ག་རང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་།